རྒན་དོན་ཡོད་ལོ་གསར་བ་བཀྲ་ཤིས་བདེ་ལེགས། ལོ་གསར་ལ་བཀྲ་ཤིས་བདེ་ལེགས། Welcome to Gyudhe Foundation. YouTuber Sean. YouTuber. Hello. ཇུ་ལེ། བཀྲ་ཤིས་བདེ་ལེགས། འཛམ་གླིང་ས་ཆ་གང་སར་བཞུགས་པའི་མི་མང་ཚང་མ་ལ། ཡུ་ཊུབ་པར་དཔལ་ལྡན་ར་ཇཱ་གི་ལོ་གསར་གྱི་བཀྲ་ཤིས་བདེ་ལེགས། ལོ་སོ་མ་ལ་བྱ་བ་ལམ་འགྲོ་དང་ནད་མེད་ཚེ་རིང་གཏན་དུ་བདེ་བ་ཐོབ་པའི་སྨོན་ལམ་ཡོད་ད། ཁ་སང་ང་ཚོ་སྐུ་ཞབས་དྲུག་ཊུར་གྱི་རྒྱུད་སྟོད་ཆོས་ཚོགས་ལ་སླེབས་སོང་། ཨ་ནི་རྒྱུད་སྟོད་ཆོས་ཚོགས་དེ་ཆེན་པོ་ཧང་སང་ཡ་འདུག་ད། ཨ་ནི་ངའི་ཡུ་ཊུབ་ནང་ལ་ཨ་ནི་རྣམ་པ་ཚོ་ལ་ཊུར་ཆུང་ཆུང་ཞིག་བཏང་དགོས་བསམ་ཙང་། ཨ་ནི་རྒྱ་གར་གྱི་རྒྱུད་སྟོད་གྲྭ་ཚང་སྐད་གྲགས་ཆེན་པོ་དེ་ཚང་མ་གིས་མཇལ་ཡིན་རྒྱུ་རེད། ཨ་ནི་དེ་རིང་ངའི་ཡུ་ཊུབ་བརྒྱུད་ནས་ཨ་ནི་རྒྱུད་སྟོད་ཆོས་ཚོགས་ཀྱི་ཊུར་ཆུང་ཆུང་ཞིག་བཏང་དགོས་བསམ་སོང་། ཨ་ནི་རྣམ་པ་ཚོ་ལ་སྤྲོ་བོ་ཡོང་བའི་རེ་བ་ཡོད། ཧེ་པི་ལོ་གསར། དང་པོ་ཆོས་ཚོགས་འདི་ནས་འགོ་བཙུགས་དགོས་རེད་ད། ནང་ལོགས་འཛུལ་བ་དང་ད། མཆོད་རྟེན། མཆོད་རྟེན་ག་འདྲའི་བཞེངས་བཞག་མང་པོ་བྱས། ནང་ལོགས་འཛུལ་བ་དང་ཁོ་རང་དགོན་པ་ནང་འཛུལ་བའི་སྣང་བ་འཁོར་གྱི་འདུག་ད། དེ། ད་འདི་ནི་གེ་ཊི་འགོ་བཙུགས་དགོས་རེད། ཨ་ནི། གཡས་གཡོན་གཉིས་ཀ་ལ་གར་ཌེན་སྐྱིད་པོ་ཞིག་འདུག་ད། ཨ་ནི་དང་པོ་འདུག་སེ་སྐོར་ར་འགྲོ་ས་དཔེ་ཡག་པོ་འདུག་ཨ་ནི་གར་ཌེན་ཚང་མ་ལ་མིང་འདུག་ད། Welcome to the Rose Garden ཟེར། དེ་སྐོར་ར་འགྲོ་ས་ག་འདྲའི་ཡག་པོ་བཟོས་ཤག་ཨ་ནི་ཆ་ལ་དེ་མ་ཎི་སྐོར་ས། ཕྱི་རྒྱལ་ལ་ཡོད་ཀྱི་འགྲོ་མི་འདུག་ད། འདི་རྒྱ་གར་གྱི་དགོན་པ་དེ་འདྲ་སླེབས་ཀྱི་འགྲོ་ཟེར་ད། འདུག་སེ་སྐོར་ར་འགྲོ་ས་འདུག་སྐོར་ར་ལ་ཆེ་བ་ཆུང་བ་འབྲིང་བ་གསུམ་འགྲོ་ས་འདུག་ད། འདི་ཆེ་ཤོས་དེ་རེད། འདི་མཆོད་བཤམས། འདི་ལ་རྗེས་མ་ས་ག་ཟླ་བ་ལ་ནི་འདུག་སེ་བང་བྱས་ནས་ཕྱག་ཤིང་བཏིང་བཞག་ཡོད་ས་རེད། 50 60་དེ་འདྲས། འདི་བ་ལ་བོད་པ་50 4000 5000་ཡོད་ས། ཚང་མ་འདི་བ་སླེབས་ནས་ནི་ཚེས་པ་དང་པོ་ནས་ཚེས་པ་15་བར་དུ་ཕྱག་འཚལ་གྱི་རེད་ས། ཕྱག་ཤིང་50 60་འདུག་སེ་བང་ཅན་བཏིང་ནས་བཞག་གི་ལ་ཟེར་ར། དཔེ་སྐྱིད་པོ་ཡོད་ས་རེད་དེ། ཨ་ནི་ཕྱག་ཤིང་ཨ་ནི་བརྗེ་པོ་ལོག་གི་ལོག་གི་ཁ་ཤས་ཨ་ནི་སྐོར་ར་རྒྱག་ཡོད་ས་དེ། སྐོར་ར་རྒྱབ་ས་ག་འདྲའི་སྐྱིད་པོ་འདུག་ར། འདི་སའིཌ་སའིཌ་ལ་རྐུབ་བཀྱག་བཏིང་ནས་བསྡད་ས་དཔེ་ཡག་པོ་བཟོས་བཞག་ང་རང་ཚར་དང་པོ་རེད། ཨ་ནི་ང་ཚོ་ཚང་མ་ལྟ་བ་མ་རེད། ཆ་ལ་ག་འདྲ་འདུག་དང་པོ་སྐོར་ར་ཆེ་བ་ཅིག་འགྲོ་གོ། སྐོར་ར་ཆེ་བ་འགྲོ་ས་འདུག་ཟེར་བཞག་དེ་རིང་རླུང་བུ་ཞུ་འདུག་ད། ཆོས་ཚོགས་ཀྱི་བིའུ་ག་འདྲའི་སྐྱིད་པོ་འདུག་ད། ས་ཆ་གཡས་གཡོན་པུ་ར་ཤིང་ནགས་རེད་ཤག་ར་འདུག་སེ། དཀྱིལ་མ་ལ་ཆོས་ཚོགས་འདུག་དཔེ་སྐྱིད་པོ་འདུག་ད། ཡུལ་ལྗོངས་འགྲོ་བཞག་འདུག་སེ་རླུང་རྟ་སྤར་བཞག་འདུག་ད་ལྟ་འདུག་སེ་འགྲོ་ཡ་ཡོད་རེད་ད་སྐོར་ར་ལ། འདི་ད་པར་ཀིང་། ཕྱི་རྒྱལ་ལ་གལ་ཆེ་ཤོས་པར་ཀིང་དགོས་ད། ཨ་ནི་པར་ཀིང་ག་འདྲའི་ཆེན་པོ་འདུག་ད། ཕྱི་རྒྱལ་ལ་ང་ཚོ་མོ་བེལ་ཉར་བ་ནང་བཞིན་མི་རེ་རེ་གིས་མོ་ཊ་རེ་རེ་འཁྱེར་སླེབས་འོང་ད། འདི་གི་པར་ཀིང་དཔེ་གལ་ཆེན་པོ་རེད་ཤག་པར་ཀིང་དཔེ་ཆེན་པོ་འདུག་ད། འདི་མོ་ཊ་20 30 40་བཞག་ཡོད་ས་རེད། ཨ་ནི་འདི་རེད། ཆོས་ཚོགས་ཀྱི་ཕྱི་ལོགས་ནས་ག་འདྲའི་ཆེན་པོ་འདུག་ད་ས་ཆ་ད། ཨ་ནི་ནང་ལོགས་མ་འགྲོ་གོང་ལ་ང་ཚོ་ཁ་སང་དགོང་དག་སླེབས་སོང་། ཨ་ནི་དགོང་དག་29་ལ་དགུ་ཐུག་ཞིམ་པོ་ཅིག་བཟོས་ཡིན་པ། ཨ་ནི་ཆ་ལ་ཞབས་བརྟན་བྱས། 29་གི་གླུ་དེ་གཡུག་ཨ་ནི་མི་དཔེ་མང་པོ་སླེབས་བསྡད་ཤག་ཨ་ནི་ཁ་སང་དགོང་དག་གི་མཛད་རིམ་དེ་ལྟ་བ་མ་རེད། ག་འདྲ་བྱུང་ཤག་དགུ་ཐུག་ཐུག་པ་གྲ་སྒྲིག་བྱེད་རྒྱུ། ལོ་གསར་བཀྲ་ཤིས་བདེ་ལེགས། དགུ་ཐུག་དགུ་ཐུག་ག་ལ་རེད། རྒན་སྐྱོར་རེ་ཞིག་དོ། དགུ་ཐུག་ཅིག་སྐྱོར་རེ་ཞིག་དོ། ག་ལ་རེད། སྨན་སྦྱོར་གྱི་ཕ་རའི་བཏང་བ་ད་ལོ། དགུ་ཐུག་ཕ་རའི། ཝ། མ་བྱན་སྐད་གྲགས་ཆེན་པོ་རེད་ད། གྲངས་ཀ་བརྩིས་ནས་བླུགས་འདུག་ད། ཨ་ཧ། དྲི་མ། དྲི་མ་དེ་ཞུ་ལེས་ད། ག་རེ་གོ་སྐྱོ་གོ། ཆུང་ད་ཡོད་པ། ཡུ་ཊུབ་པར་ཤོན། ཡུ་ཊུབ་པར། ཧེ་ལོ། ད་ང་ཚོ་དགུ་ཐུག་གི་ཐུག་པ་གྲ་སྒྲིག་ཆགས་ཚར་སོང་། ད་འདི་ག་འདྲའི་ཆགས་ཤག་མདོག་དང་ཞིམ་མདོག་གོ་འདོད། དགུ་ཐུག་ལ་སྣ་ཁ་དགུ་ཡོད་རེད་ད། ཆ་ཚང་ཚང་ཡོད་རེད། ད་འདུག་སེ་ང་ཚོ་པི་ལེཊ་ནང་བླུགས། ཨ་ནི་མི་མང་ཚོ་སརབ་བྱས་རེད། ཕ་གི་ད་རྒྱུད་སྟོད་མོ་ནས་ཊི་རི། རྒྱུད་སྟོད་གྲྭ་ཚང་ཆོས་ཚོགས་ནང་ལ་རེད་ལོ་གསར། ད་སང་ཉིན་ཆོས་ཚོགས་འདི་ག་འདྲའི་འདུག་ཅིག་སྟོན་འོང་རྣམ་པ་ཚོ་ལ། ད་འདི་རུང་ཁང་ད་གྲ་སྒྲིག་པུ་ར་ཚར་ཚར་རེད། ད་མི་འདི་ཚོ་ད་ལྟ་ཕ་གི་ཚོགས་ཚོགས་བསྡད་ཤག་ཡིན་ན་ཚོགས་གྲོལ་བ་དང་ང་ཚོ་གི་ཐུག་པ་ཞིམ་པོ་ཞིག་གྲ་སྒྲིག་བྱས་བཞག་ཡོད་རེད། ཤ་མེད་ཤ་ལས་ཞིམ་པ། ཤ་མེད་ཤ་མེད་ཤ་ལས་ཞིམ་པ། གཅིག་ཏུ། ཤ་མེད་ཤ་ལས་ཞིམ་པ། མི་དེ་ཚོ་ག་འདྲའི་མང་པོ་རེད་ཤག་ཅིག་སྟོན་ན་མ་ཤི། པར་རྒྱབ་པ། ད་དེ་རིང་ཁ་སང་ལས་མི་མང་ང་སླེབས་ཀྱི་རེད་ས། ཨ་ནི་ཨེག་སའི་ཊིང་འགྲོ་འདུག་ད། འདི་བ་ལ་དམིགས་བསལ་གྱི་བོད་པ་འགྲོ་དང་ཨ་ནི་རྒྱ་གར་འགྲོ་ཐུག་ར་དཔེ་སྐྱིད་པོ་འགྲོ་ཡོང་ད། ཞེན་ཁོག་འགྲོ་ཡིན་ས་ར། ད་དེ་རིང་ཞོགས་ཀས་ང་ཚོ་ཡང་སྐུ་ཞབས་དེ་ཚོ་ཚོགས་འགྲོ་ཕེབས་ཞོགས་ཀས་ཆུ་ཚོད་6་པ་ལ། ཨ་ནི། ལོ་གསར་གྱི་རྟེན་འབྲེལ་མཛད་སྒོ་འགྲོ་དེ་བྱས་ཡིན་པ། འདི་ཞིག་ལྟ་དགོས་མ་རེད། Good morning. Happy ལོ་གསར། ད་ལྟ་ཞོགས་ཀས་ཆུ་ཚོད་8་པ་འགྲོ་རེད་ཤག་ཆུ་ཚོད་10་པ་ལ་ཁ་སང་ལས་མི་མང་ང་སླེབས་ཡོད་ས། འདི་བ་ལ་མི་བོད་པ་4000 5000་སྐད་ཆ་བཤད་ཀྱི་འདུག་འཁྲུག་པོ་ཡོད་ས་རེད་ད། ག་ལེ་ག་ལེ་ཐུག་གི་ད་ཡུ་ཊུབ་ནང་ལ། ཚང་མ་ལོ་ཡུ་ཊུབ་ཆེ་ནལ་འདི་ལ་ཕངས་སེམས་དང་སེར་སྣ་ཅི་ཡང་མ་བྱས་ཐོག་ནས་ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་གནང་། བཱའི་བཱའི། ག་ལེ་ག་ལེ་ཐུག་གི་ད། ད་དེ་རིང་ཉིན་གུང་ཁ་ལག་ཉིན་གུང་ཁ་ལག་གྲ་སྒྲིག་བྱས་ཤག་ཆུ་འདི་སླེབས་ས་ཤག་བུ་ཧྥེ་བཏང་ཡ་ཡིན་ས་རེད་ད་དེ་རིང་། ཉིན་གུང་ལ་བུ་ཧྥེ་བཏང་ཡ་རེད་ཤག་འདུག་སེ། རྒན་དོན་ཡོད་ལོ་གསར་བ་བཀྲ་ཤིས་བདེ་ལེགས། ལོ་གསར་ལ་བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཚང་མ། ཨ་ནི་ད་ལྷན་རྒྱས་ཀྱི་ད་ང་ད་གང་ཞིག་ད་ལྷན་རྒྱས་ཚང་མ་གི་བྱ་བ་ལ་ནི་ཡག་པོ་ཡོང་བ་ཤོག་འོ་ཐུགས་རྗེ་ཆེ། ལོ་གསར། ལོ་གསར་གྱི་བོད་ཇ་ཞིམ་པོ་འཐུང་ག་ཕེབས་ཤོག Made by རྣལ་འབྱོར། ཝའོ། ད་ལབ་ཇ་དགོས་ན། ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་གྱི་ པར་ཞིག་ལོ་གསར་གྱི་བཀྲ་ཤིས་བདེ་ལེགས། མི་ག་འདྲ་མང་པོ་འཛོམས་ཤག་ད། མི་3000ཙམ་འཛོམས་འདུག་ད་ལོ་གསར་ལ། ཡུ་ཊུབ་པར་ཅི་ག་ནས་ཡག་པོ་ངོ་སྤྲོད་བྱེད་འོར་མ་ཤི། རྒན་འདི་ག་བ་ཅི་ག་ནས་ངོ་སྤྲོད་ལ་ད། འདི་ང་ཚོ་བྱང་ཀ་ལི་ཧྥོར་ནི་ཡ། འོ་ཡ་བོད་པའི་བོད་མི་གི་ཚོ་སྤྱི་ཁང་ཀྲེང་ལ་ང་ཚོ་ཀྲེང་། ཀྲེང་། ང་ཚོ་ཀྲེང་འོ་ཀྲེང་འོ་འདི་རེད། འོ་འདི་ན་ང་ཚོ་དེ་རིང་འདི་ད་ལོ་གསར་ཚེས་པ་1གི་མཛད་སྒོ་གྲ་སྒྲིག་བྱེད་ཀྱི་ཡོད་དོ། ཨ་ནི་གྲྭ་ཚང་སྐུ་ཞབས་ཕེབས་ཤག་དཔེ་དགའ་བོ་བྱུང་སོང་། ཐུགས་རྗེ་ཆེ་གནང་། ད་མི་ཚང་མ་ག་ལེ་ག་ལེ་འཛོམས་འོང་འདུག་ད་སྤྱི་ཁང་ལ། ད་ལ་རྒྱ་དེ་མ་རེད། བསང་གསོལ་ལེགས་པར་གྲུབ་སོང་། རླུང་རྟ་སྤར་རེད་ང་ཚོ་འདི་ལ། བསང་གསོལ་ཞིག་དང་རླུང་རྟ་ཞིག་སྤར། མི་ག་འདྲ་མང་པོ་འཛོམས་ཤག་ད། བསང་གསོལ་བཀྲ་ཤིས་བདེ་ལེགས། འབྲུག་དང་ཡིན། ལགས་ཀྱི། Thank you. རྣལ་འབྱོར་ཐང་ཆེན་མ་ར། བཀྲ་ཤིས་བདེ་ལེགས། ཝའི། དྲོད་པོ་འདུག་ད་རེད། འདྲ་པར་འདུག་ད་སེ། དྷ་རམ་ཤ་ལ་ར་འདྲ་ཡོད་མ་རེད་ད་ཡ། གྲ་སྒྲིག་དེ། སའུ་དང་དྷ་རམ་ཤ་ལ་གཉིས་ད། བསང་གསོལ་གྱི་གྲ་སྒྲིག་པར་རྒྱག་ནི་མ་ཤེས། བོད་ཀྱི་བདེན་པ་མྱུར་དུ་གསལ་བའི་སྨོན་ལམ་གྱི་བཀྲ་ཤིས་བདེ་ལེགས་ཞུ། ཐུགས་རྗེ་ཆེ། ཤིང་མོ་གྲོང་གི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་གྱི་རྟེན་འབྲེལ་ཉིན་མོ་ལ་ཡང་བྱང་ཀ་ལི་ཧྥོར་ནི་ཡའི་བོད་རིགས་ཐུན་མོང་གི་ཚབ་ཞུས་རྗེས་ཚང་མ་ལ་ཡང་ལོ་གསར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ལྷག་པར་དུ་ང་རང་ཚོ་གི་མགོན་པོ་པོ་རོ་ཌག་ཤན་གྱི་ཡུ་ཊུབ་ལ་ཡང་ཚང་མས་ཀྱི་ཐུགས་ཁུར་དང་རྒྱབ་སྐྱོར་མང་ཙམ་གནང་རོགས་གནང་། སབ་སི་ཀ་རའིབ་གནང་རོགས་གནང་། ཐུགས་རྗེ་ཆེ་གནང་། ད་ལོ་སླེབས་ས་ད་དགོང་དག་རྒྱུད་སྟོད་ལ། ཨ་ནི་ལོ་གསར་དཔེ་སྐྱིད་པོ་བྱུང་སོང་། ཨ་ནི་ཚང་མ་ལ་གོང་དུ་ཞུ་བ་ནང་བཞིན་ཕངས་སེམས་དང་སེར་སྣ་ཅི་ཡང་མེད་པའི་ཐོག་ནས་བི་ཌི་ཡོ་ལ་ཤེར་ལའིཀ་སབ་སི་ཀ་རའིབ་བྱེད་རོགས་གནང་། བཱའི་བཱའི། རྗེས་མ་ཡང་བི་ཌི་ཡོ་གསར་པ་ཞིག་ཆ་ལ་ཐུག་གོ། བཀྲ་ཤིས་བདེ་ལེགས།